ना बाप बड़ा ना भैया, सबसे बड़ा रुपया। དེ་ནི་ང་ཚོ་ལག་པ་ལ་ག་རེ་འདུག་ཟས་དང་སྤྱོད་ལམ། ང་ཚོ་ལག་པ་ལ་རེད་ད། ན་ཚ་ག་རེ་ཡོད་པ་ར། མང་ཆེ་བརྒྱ་ཆ་100་ནང་ནས་ར་ན་ཚ་99་ར་བ་ང་ཚོ་གིས་བཟོ་གི་ཡོད་རེད། སོ་སོ་རང་གིས། ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། ང་ཤཱཀྱ། འཁོར་བའི་གནས་ལས་སྒྲོལ་བའི་ཐབས་འདི་ལ་ཡ་ཁྱེད་རྣམ་པ་དགའ་བསུ་ཞུ་གི་ཡོད། དགའ་དགའ་སྤྲོ་སྤྲོ་བྱས་ནས་གསན་གནང་བའི་རེ་བ་ཡོད། ཨ་ནི་ད་དེ་རིང་གི་བརྗོད་བྱ་འདྲ་པོ་ཅིག་ད་གང་ལྟར་ཡུན་རིང་པོ་འགྲོ་ས་ར། བི་ཌི་ཡོ་དང་འདི་ཚོ་གང་ཡང་མ་བླུགས་བྱས། ད་ཨོ་ཙི་རིང་པོ་ཡུན་རིང་པོ་འགྲོ་ཤག་ཨ་ནི་དེ་རིང་རང་རེད་བ། ངེད་ཀྱི་ཅི་རེད་ཅི་ཆ་ཚང་ཚར་བྱས་ལེགས་པར་གྲུབ། ཨ་ནི་འདི་འདྲའི་ཅིག་སོང་། ཨ་ནི་ད་དེ་རྗེས་ལ་བརྙན་ཐུང་ཅིག་མ་བཟོ་ཀ་མེད་འདྲ་པོ་ཅིག་ཆགས་ཟེར་བ། གང་ཡིན་ཟེར་ན་ད་ང་ཚོ་དེང་དུས་བྲེལ་བ་ཚ་བའི་མི་ཚེ་འདི་ནས་རེད་བ། ད་भाग दौड़ की ज़िंदगी ལབ་ཀྱི་རེད་བ། རྒྱ་གར་གྱི། འདི་ནང་ལོགས་ལ་ན་ཚ་མང་པོ་ཞིག་སྐྱེ་གི་ཡོད་པ་རེད། ད་གང་ཟག་སུ་ཡིན་ན་ཡང་རེད་བ། སུ་གཅིག་ཡང་དེ་འདྲ་འདོད་ཀྱི་ཡོད་མ་རེད། ད་ང་ལ་ན་ཚ་ཡོང་བར་ཤོག་ང་ལ་ན་ཚ་འགོ་བར་ཤོག་ལབ་ནས་དེ་འདྲ་སུ་གཅིག་ཡང་ཡོད་མ་རེད། ཚང་མས་ཀྱི་རེ་བ་དང་སྨོན་ལམ་ག་རེ་ག་རེ་རྒྱག་གི་ཡོད་ལབ་ན། ད་ན་ཚ་ཅིག་སླེབས་སོང་བ་ཡིན་ན་ར། སོ་སོ་གཟུགས་པོ་ལ་ན་ཚ་ཅིག་ཡོད་ན་ཡང་ར། འདི་ག་དུས་དྲག་ན་བསམ་པའི་སྨོན་ལམ་དང་རེ་བ་གི་འདི་འདྲ་དཀོན་མཆོག་ལ་གསོལ་བ་འདི་འདྲ་བསམ་གྱིས་མི་ཁྱབ་པ་བཏབ་བསྡད་ཀྱི་ཡོད་རེད། འདི་ཡིན་དུས་ཙམ་པ་ད་ང་ཚོ་བད་ཁོ་རང་ཐབས་ཤེས་ལབ་དགོས་ར། ན་ཚ་ཁོ་རང་མ་སླེབས་ན་ནི་ག་འདྲས་བྱུང་ས་རེད། རེ་བ་དང་སྨོན་ལམ་འདི་འདྲ་གང་རྒྱག་དགོས་མ་རེད། ཨ་ནི་འདི་ག་ལབ་དགོས་རེད་ད། སོ་སོ་སྡུག་བསྔལ་གྱི་འདི་འདྲའི་ནད་ཅིག་ན་ཡོད་དུས་སྐབས་སུ་སྡུག་བསྔལ་ག་འདྲ་ཡོད་པ་དེ་སོ་སོ་ཅིག་ན་ནས་ཨ་ནི་ཧ་གོ་གི་འདུག་ཨ། ད་འདི་འདྲའི་གི་སྡུག་བསྔལ་རྩ་ནས་མྱོང་དགོས་མ་རེད། གལ་སྲིད་ང་ཚོ་ཨ་ནི་ངེད་ཀྱི་ཐབས་ཅིག་ལབ་ཀྱི་ར། གསོ་བ་རིག་པ། སྲོལ་རྒྱུན་གསོ་བ་རིག་པ་ཐོག་ནས་ཨ་ནི་འདི་གལ་སྲིད་ཁྱེད་རང་གིས་རིམ་པ་བཞིན་དུ་ཏག་ཏག་བྱས་པ་ཡིན་ན། ཨ་ནི་ད་དེ་འདྲའི་གི་སྡུག་བསྔལ་རྩ་ནས་མྱོང་དགོས་མ་རེད། ཚོར་དགོས་མ་རེད། སོ་སོ་སྐྱིད་པོ་བྱས་ནས་སྡོད་ཐུབ་པའི་གི་ནི་དེ་འདྲའི་གི་ནུས་པ་བསམ་གྱིས་མི་ཁྱབ་པ་ཡོད་བསྡད་པ་རེད། དཔེར་ན་ད་འདི་ག་འདྲས་རེད་ལབ་པ་ཡིན་ན། ད་སྲོལ་རྒྱུན་གསོ་བ་རིག་པ་ཐོག་ནས་ཨ་ནི་ནད་སློང་རྐྱེན་གཉིས་དྲན་པས་རྟག་ཏུ་སྤང་། ལུས་ངག་ཡིད་ལས་ཉེས་སྤང་ཡང་དག་བསྟེན། ལྕེ་སོགས་དབང་པོ་ནར་དང་ཉམས་དེར་སྨན། ཚིག་རྐང་གསུམ་འདིའི་སྒང་ནས་ནི་འགྲེལ་བཤད་མདོར་བསྡུས་ཅིག་བཤད་ཀྱི་ཡིན། ན་ཚ་འདི་ག་འདྲས་བྱུང་རྒྱུ་འདི་སྐོར་ལ་ཅིག་བཤད་པ་ཡིན་ན། གཙོ་བོ་འདི་རྐྱེན་ག་འདྲས་བྱུང་རྒྱུ་ལབ་དུས་སྐབས་སུ། གཅིག་ང་ཚོ་ཟས་ཁ་ལག་ཟ་སྟངས་ཅིག་ཡོད་ར། ཟ་ཡ་ཡིན་ན་རེད། བཏུང་ཡ་ཡིན་ན་འདི་ཚོ་མ་འགྲིག་ནས་ཨ་ནི་ནོར་ནས་མ་ཤེས་ནས་ང་ཚོ་ཟ་ཡོང་གི་འདུག་ཨ། དེང་སང་འདྲ་པོ་བྱས་ན་ཚོ་རྫས་རིགས་འདི་ཚོ་མང་པོ་འདུག་ཨའི་སི་ཀྲིམ་འདྲ་པོ་དཔེ་བཞག་ན་འདི་གི་ལམ་སང་ཕོ་བ་ལ་དཔེ་མགྱོགས་པོ་ར་ཕོག་ཐུག་བཏང་ཐུབ་ཀྱི་ཡོད་རེད། དེ་འདྲ་གི་ནུས་པ་ཁོ་ལ་ཨའི་སི་ཀྲིམ་ཡོད་ར། འདི་ནང་ལ་རྫས་དེ་འདྲ་མང་པོ་ཡོད་ར། སྤྱིར་བཏང་ང་ཚོ་ཟ་དུས་སྐབས་སུ་དཔེ་ཞིམ་པོ་འདྲ་པོ་ཡོད་རེད། ང་རང་ཡང་དགའ་པོ་ཡོད། ཡིན་ན་ཞེ་དྲག་ཟ་གི་མེད། ད་ལོ་གཅིག་ལ་ཐེངས་མ་འགའ་ཤས་ཐེངས་མ་གཅིག་མ་གཏོགས་ཞེ་དྲག་ཟ་གི་མེད། ཁ་ཅིག་ནི་འདི་རྫས་སྦྱོར་རིགས་རེད་བ། འདི་ནང་ལ་རྫས་ཀྱི་ནུས་པ་དཔེ་མང་པོ་ཡོད་རེད་བ། ད་རྫས་ལབ་དུས་སྐབས་སུ་ད་རྫས་ཡག་ག་ཡང་ཡོད་རེད། སྡུག་ག་ཡང་ཡོད་རེད་བ། ནི་ང་ཚོ་ལ་དགོས་ཡག་གི་རྫས་འདི་ན་གཅིག་ཀྱང་ཡོད་མ་རེད། ད་འདི་ན་ཅིག་ད་འོ་མ་གི་བཟོ་རྒྱུ་ལབ་དུས་སྐབས་སུ་འོ་མ་ངོ་མ་འོ་མ་ཆགས་བསྡད་ཡོད་མ་རེད། འདི་ནང་ད་ཁོང་ཚོ་གི་རྫས་ཀྱི་སྒོ་ནས་ཨ་ནི་དཀར་པོ་གི་རིགས་འདི་ཚོ་མང་པོ་ཅིག་འདི་ན་འདྲེས་ཡོང་གི་རེད་བ། ད་གཅིག་ད་ང་ཚོ་ཟས་ཆགས་ཟེར་བ། འདི་རྗེས་ལ་ནི་སྤྱོད་ལམ་ཡོད་ར། ང་ཚོ་ད་གནམ་གཤིས་འདྲ་པོ་ཡིན་ན་རེད། ཁ་ཤས་དེ་འདང་གི་མི་འདུག་ལབ་ནས་ཡང་ཞེ་པོ་ག་ལབ་དགོས་རེད། དེ་བོ་ཌི་འདྲ་པོ་ཡོད་ཁྱོད་འདྲ་པོ་ཡང་ཞེ་པོ་བལྟས་ནས་འདུག་སེ་འགྲོ་ཡ་དེ་འདྲ་ཡོད་ར། གནམ་གཤིས་གྲང་མོ་ར་ནི་དངོས་གནས་བྱས་ན་ནང་ལོགས་ལ་འཁྱག་བསྡད་ཡོད་ར་བ། དེ་འདྲ་འདྲ་པོ་རྐྱེན་མང་པོ་ཅིག་བྱུང་གི་ཡོད་རེད། གནམ་གཤིས་ཚ་པོ་འདྲ་པོ་ཡིན་ན་མགོའི་དྲོ་པོ་དགོས་ནས་ནི་ཉི་མ་དྲོ་བ་བྱས་ཁ་ཤས་དེ་འདྲ་ཡོད་རེད། ཡང་མིན་ན་ད་གྲང་བའི་ན་ཚ་དེ་འདྲ་ཡིན་པ་ན་སྐད་ཆ་ཁ་ཁ་ར། ཁོ་གནམ་གཤིས་དྲོ་དགོས་རེད། ཏོག་ཙམ་ཉི་མ་དང་དེ་ཚོ་དྲོ་དགོས་རེད། མགོའི་དྲོ་པོ་གྱོན་དགོས་རེད། དེ་ཚོ་མ་བྱས་ན་ཡང་ཁོ་གནོད་སྐྱོན་མང་པོ་འབྱུང་གི་ཡོད་ར། གཟུགས་པོ་ལ་འདུག་སེ་གནོད་སྐྱོན་མང་པོ་བཏང་གི་ཡོད་རེད། འདི་གཅིག་འདི་ཆགས་ཟེར་བ། འདིའི་རྗེས་ལ་ག་རེ་ལབ་ན། ཟས་སྤྱོད་ལམ་ཨ་ནི་དུས་གདོན། ད་གནམ་གཤིས་དུས་ལབ་དུས་སྐབས་སུ་གནམ་གཤིས་ད་གནམ་གཤིས་འདི་ལ་རེད། ད་ང་ཚོ་དུས་བཞི་ཡོད་ར། དཔྱིད་ཀ་དབྱར་ཁ་སྟོན་ཁ་དགུན་ཁ་འདི་ལ་སོགས་པ་ནི་དུས་བཞི་གི་དབང་དུ་བྱས་ན་འདི་ང་ཚོ་ལག་པར་ཡོད་མ་རེད། འདི་ཀ་ཡ་གི་ད་ང་ཚོ་ད་དཔེ་བཞག་ན་ད་གནམ་གཤིས་གྲང་མོ་འདྲ་བོ་ཡིན་ན་ད་ང་ཚོ་གི་ད་ནུས་འདི་ང་ཚོ་ལག་པ་ལ་ཡོད་མ་རེད། ཁོ་གནམ་གཤིས་ག་འདྲའི་འགྱུར་བ་འགྲོ་གི་ཡོད་ན་ནི་ང་ཚོ་ལག་པ་ལ་ཡོད། ང་ཚོ་བྱེད་དགོས་ཡ་འདི་ག་རེ་རེད། གནམ་གཤིས་གྲང་མོ་འདྲ་བོ་ཡིན་ན་གོས་མཐུག་པོ་གོན་དགོས་ཡ་དང་། གནམ་གཤིས་ཚ་བོ་ཡིན་ན་ད་གོས་ཏོག་བསིལ་པོ་འདྲ་བོ་གོན་དགོས་ཡ་དང་། ད་ག་ལབ་དགོས་རེད། ད་རླུང་ཡར་མར་འགྲོ་ཐུབ་ཡ་དང་སོ་སོ་ལ་ཚད་པ་ཤུགས་ཆེན་པོ་འདི་འདྲའི་མ་ཚ་བ་དང་འདི་འདྲའི་གི་ཏག་ཏག་གོན་ཐུབ་པ་ན་ད་ག་རང་གི་འགྲིག་ཏུ་ཡོད་རེད། འདི་རྗེས་ལ་གདོན་ལས་ཀྱི་གདོན་གྱི་གནོད་པ། གདོན་ལྷ་དང་ཀླུ་དང་འདྲེ་དང་ད་གདོན་འདྲེ་དེ་ཚོ་ལ་སོགས་པ་ཡོད་ར། ད་འདི་འདྲའི་གི་གནོད་པ་འདི་འདྲའི་མང་པོ་ཡོད་རེད། དེ་ནི་ང་ཚོ་ལག་པ་ལ་ག་རེ་འདུག་ཟས་དང་སྤྱོད་ལམ་བད་ང་ཚོ་ལག་པ་ལ་རེད། ད་ན་ཚ་ག་རེ་ཡོད་པ་ར་མང་ཆེ་བརྒྱ་ཆ་100་ནང་ནས་ར་ན་ཚ་99་རེད་བ། ང་ཚོ་གིས་བཟོ་གི་ཡོད་རེད། སོ་སོ་རང་གི་ཟས་དང་སྤྱོད་ལམ་འདི་ཚོ་ཟ་སྟངས་མ་འགྲིག་མ་ཤེས། ཨ་ནི་ད་འདྲ་མི་འདྲ་དེང་སང་ད་ག་ལབ་དགོས་རེད། མང་པོ་བཟོས་བཞག་ཡོད་རེད། ཟས་དེ་ཚོ་ད་དེ་ཚོ་ཟ་ནས་ནི་ན་ཚ་དེ་མང་པོ་འབྱུང་གི་ཡོད་རེད། ད་ནི་ཤེས་སོང་། རང་གི་ཟས་དང་སྤྱོད་ལམ་འདི་ག་འདྲས་བྱེད་དགོས་རེད་བ། སོ་སོའི་ད་གང་ལྟར་སོ་སོ་ལ་སོ་སོ་གཟུགས་པོ་གི་དཔེར་ན་མོ་ཊར་བཏང་དུས་སྐབས་སུ་ད་གེར་ག་རེ་རྒྱག་དགོས་ན་ཁོ་རང་སྐད་ཅིག་བཏང་གི་རེད་བ། ད་འདི་ལ་བབ་པའི་ང་ཚོ་གེར་ཅིག་རྒྱག་དགོས་རེད་བ། ད་མདོར་ན་ཟས་དང་སྤྱོད་ལམ་འདི་གང་འདི་ཙམ་དུ་མ་ཟད་ནི་ཟས་དང་སྤྱོད་ལམ་ད་ག་རང་རེད་བ། སྨན་ལ་ལོག་པ་ཆགས་ཀྱི་ཡོད་ར། ད་ང་ཚོ་དཔེར་ན་ཁ་ལག་ཅིག་དཔེ་ཞིམ་པོ་ཚོར་རེད་བ། ད་ཤི་མ་ཤི་ཟ་ཟ་ཟ་གྲོད་ཁོག་རྒྱགས་ཚར་རེད་བ། ཡིན་ན་ཡང་སེམས་པ་གི་འདི་གྲོད་ཁོག་རྒྱགས་པ་གི་འདི་བསམ་བློ་འཁོར་གྱི་ཡོད་མ་རེད། སེམས་པ་ལ་ད་དུང་ཅིག་ཟ་དགོས་ཟ་དགོས་བསམ་ནས་འདི་འདྲ་ཅིག་འཁོར་བསྡད་ཀྱི་རེད་བ། འདི་ག་ནང་བཞིན་ཡང་ད་ ས་ཆ་འདྲ་བོ་དཔེ་སྐྱིད་པོ་ཡོད་ན་ད་ཕར་ཏོ་ཕར་ཕྱོགས་ད་དངོས་གནས་ངེས་པར་དུ་འགྲོ་དགོས་འདུག་ད་ག་རེ་ཡིན་ན་བྱུང་ན་མ་བྱུང་རོ་ངེས་པར་དུ་འགྲོ་དགོས་འདུག་འདུག་བྱས་ནས་ནི་འགྲོ་བཞག་ཡིན་ར། ཡང་ཕར་གནས་ཚུལ་གསར་བ་ཅིག་ལྷག་བསྡད་ཤག་ནི་དེ་ནས་ན་ཚ་མང་པོ་ཅིག་ཡོང་གི་ཡོད་རེད། ཨ་ནི་མི་ལ་ལོ་ད་ཁ་ཤས་ད་དེང་སང་པབ་ཇི་དང་ཕི་རི་ཕ་ཡར་དེ་འདྲ་ཡོད་ར། ད་ཇོ་བོ་རིན་པོ་ཁ་ཤས་ཀྱིས་རྩེ་གི་ར་བད་ཁོ་རང་མིག་ལ་ཁོ་རང་སྦྱར་ནས་ཨ་ནི་འདི་བད་འདི་ལོག་པ་ཆགས་ད། དུས་བྱས་ན་དངོས་གནས་བྱས་ན་ཚད་གཞི་ཏོག་ཙམ་དགོས་རེད་བ། འདི་གམ་སུ་ད་ཚད་གཞི་ཅིག་བཞག་ན་མིག་དང་འདི་ཁ་པར་དང་བར་ཐག་ལ་འདི་གམ་ཚད་གཞི་ཅིག་བཞག་རེད་བ་ན་ཁོ་ཏག་ཏག་ཨོ་ཞིག་འགྲིག་གི་ཡོད་རེད། དེང་དུས་ན་གེམ་རྩེ་ར་སོ་སོ་ད་རྩེ་ཚང་མ་རྩེ་ཡ་ལ་དེ་འདྲ་སྤྲོ་བ་སླེབས་ཀྱི་རེད་བ། ཁ་ཤས་ཀྱིས་བད་མིག་ཁོ་རང་ལ་སྦྱར་ནས་འདི་བད་མེམ་ལོག་པ་ཆགས་འགྲོ་གི་རེད། ནི་ཆུ་འདྲ་པོ་བཏུང་བ་ཡིན་ན་བད་རྒྱགས་ཚད་བཏུང་། ཡང་མིན་ན་མཚམས་མཚམས་བད་ཆུ་མ་བཏུང་ར། འདི་གི་ཆུ་མ་ཉུང་དྲགས་ན་ནི་གཟུགས་པོ་ལ་ང་ཚོ་བཙོག་པ་ཏག་ཏག་འབབ་མ་ཐུབ་ཡ་དང་དེ་ག་ནང་བཞིན་ཁྲག་གི་ཁོར་ཡུག་ཏག་ཏག་མི་ཡོང་བ་དང་དེ་ག་ནང་བཞིན་དེང་སང་པི་པལ་པི་པལ་བྱས་ཅིག་ཡོད་ར། གཅིག་ད་ལུས་ག་ལ་བ་རེད། མི་དེ་དར་མ་ཆགས་པའི་སྐབས་སུ་ལ་ནི་འབུར་ཏོ་དང་འདི་འདྲ་མང་པོ་ཐོན་ཡ་ཡོད། འདི་མ་ཡིན་པ་ཡང་ང་ཚོ་ཆུ་ཏག་ཏག་མ་སོང་ཡ་དང་ནི་ག་ས་ག་ལ་དེ་མ་དེ་ཚོ་རྨེན་བུ་དང་འདི་འདྲ་མང་པོ་ཡོང་གི་ཡོད་རེད་བ། ད་དེ་ཆུ་ཏག་ཏག་མ་ཡོང་བ་དང་འདི་འདྲ་འདྲ་པོ་བྱས་ནས་ཨ་ནི་སྨན་ལ་ལོག་པ་ཆགས་ནས་ནི་ང་ཚོ་ནད་མང་པོ་ཡོང་གི་ཡོད་པ་རེད། ལྕེ་སོགས་དབང་པོ་ནར་དང་ཉམས་འདིར་སྨན། ད་ལྕེ་དང་ག་ལ་བ་རེད། དབང་པོ་ལྔ་ཡོད་ར། ལྕེ་སྣ་མིག་དང་རྣ་བ་ལ་སོགས་པ་དེ་འདྲ་མང་པོ་ཡོད་ར། འདི་འདྲ་དེ་ཚོ་གི་ཡང་ང་ཚོ་ནད་སྐྱེ་གི་ཡོད་རེད། ག་འདྲ་སྐྱེ་གི་ལབ་ན་དཔེར་ན་ལྕེ་འདྲ་པོ་ལྕེ་ལེ་འདྲ་པོ་ལྕེ་ཆ་བཞག་ན་ནི་ཁ་ལག་ཅིག་ཟ་གི་ར། ཁ་ཟས་སི་པན་ཟ་ཡ་དཔེ་དགའ་པོ་དེ་འདྲ་ཡོད་ར། ད་མི་ཁ་ཤས་ང་ད་ཞེ་དྲག་དགའ་པོ་མེད། ཁ་ཐུག་རེད། ཞེ་དྲག་ཟ་གི་ཡོད་མ་རེད། ཅིག་སི་པན་ཟ་ན་མང་པོ་ཧ་གོ་རེད། ད་ཕོ་བ་ན་མཁན་འདྲ་པོ་ཅིག་ཡོད་ན་ཁོ་རང་རང་བཞིན་གྱི་ཧ་གོ་ཡོང་གི་རེད། ད་འདི་ཟ་ཡ་རེད་མི་འདུག་གནོད་ཀྱི་འདུག་ལམ་སང་ཚ་ཤེད་རྒྱག་ཡ་དང་ཁ་ཟས་འདི་མིད་པ་ཁོ་རང་པའིབ་འདྲ་པོ་ལ་ཁོ་རང་རྒྱུ་མ་ཁ་ལག་མ་མིད་པ་ནས་རྒྱུ་ནས་འགྲོ་གོ་ར། འདི་ཚ་ཤེད་རྒྱག་གི་རེད། ཁ་ཤས་ཀྱི་ཕོ་བ་ཁོ་རང་ལ་དཔེ་ཚ་གི་རེད། ཁ་ཤས་ཀྱི་ཡང་བཙོག་པ་དང་དེ་ག་ཚོད་ཧ་གོ་གི་རེད། ནི་སི་པན་ཟ་མཁན་དེ་ཚོ་གི་དེ་འདྲ་གི་གནས་ཚུལ་མང་པོ་ཡོད་བསྡད་པ་རེད། ནི་རྣ་བ་འདྲ་པོ་ཡིན་ན་ཁ་ཤས་ཀྱི་ཧེཌ་ཕོན་དེང་སང་ཡོད་ར། ད་རྫིག་པོ་རྫིག་པོ་ཞུ་ཡོད་རེད། བཟོ་ཤ་ཡོད། ད་དེང་སང་ག་ལ་བ་བཟོ་གྲྭ་དེ་ཚོ་གི་ཁ་ཤས་ཀྱི་སྐད་བད་ཨར་མ་ཐེ་ཡ་དེ་ནི་སྐད་ཆེན་པོ་བཏང་ནི་འདུག་བྱས་ནས་ཁ་ཤས་ཀྱི་གཉིད་ཉལ་དུས་སྐབས་སུ་དཔེ་ཆེན་པོ་འདུག་བཏང་ནས་ནི་ཁ་ཤས་ཀྱི་ད་སེམས་པ་ལ་དཀའ་ལས་མང་པོ་སྤྲད་ར། ནི་ག་ལ་སི་ཊེ་རེ་སི་འདྲ་པོ་དེ་འདྲ་ལབ་ཡ་ཞིག་ཡོད་ར། སེམས་ཁམས་ཀྱི་ནད་ན་ཚ་འདྲ་པོ་ཅིག་ལབ་དགོས་ར། ནི་དེ་འདྲ་འདྲ་པོ་དཀའ་ངལ་མང་པོ་འཕྲད་དུས་ཀྱི་འདི་ཚོ་ཡང་དཔེ་སའུན་ཌི་ལབ་དགོས་ར། ག་ལ་བ་རེད། སྐད་ཀྱི་ཤུགས་དེ་དཔེ་ཤུགས་ཆེན་པོ་བྱས་ནས་ནི་ཉན་བསྡད་ཡ་དེ་འདྲ་ཡོད་རེད། དེ་ཚོ་གི་ཡང་ད་ང་ཚོ་ནང་ལོགས་ལ་ཕོག་ཐུག་བཏང་གི་ཡོད་ར། ང་ཚོ་ད་ཞེ་དྲག་ཧ་གོ་གི་ཡོད་མ་རེད། ག་རེ་བྱས་ན་འདི་དུག་འདྲ་པོ་ལབ་ན་འགྲིག་གི་ཡོད་རེད། ད་དེ་རིམ་གྱིས་དུག་རེད། ནི་དུག་ཅིག་ཡོད་རེད། ཁབ་ཏུ་ཟ་བ་དང་ལམ་སང་ཤི་འགྲོ་ཡ་དེ་འདྲ་ཡོད་ར། འདི་དུག་འདི་ཁ་ཁ་རེད། ཡང་འདི་དུག་འདི་ག་རེ་རིམ་པ་བཞིན་དུ་ག་ལེ་ག་ལེ་ནད་ཅིག་ཟ་ཡོང་གི་རེད། ནི་རྗེས་མ་རིམ་ཉི་མ་ཅིག་ཡང་ཁོ་རང་གི་དུས་ཚོད་འདི་ཡང་ང་ཅིག་ད་ང་ཚར་སོང་ལབ་ན་ཡང་ཁོ་རང་གི་ནུས་པ་འདི་ཆ་ཚང་ཚང་ར་བ་མཚན་ཉིད་ཚང་ནི་ནད་འདི་ཡར་ལངས་ཡོང་གི་རེད། དེ་འདྲ་འདྲ་པོ་ཅིག་ཆགས་ཀྱི་རེད། ནི་མིག་གི་ད་ལྟ་བཤད་ཡིན་པ་ད་ཁ་པར་བད་མིག་ལ་སྦྱར་ནས་ལྟ་ཡ་དང་དཔེ་ཆ་ཀློག་ཡ་ཡིན་ན་རེད། དཔེ་ཆ་དེང་སང་ད་དེང་སང་ལབ་ན་ད་ཕལ་ཆེར་ཤོག་བུ་སེར་པོ་དེ་འདྲ་བཟོས་ཡོད་ས་རེད། ཕལ་ཆེར་དེང་སང་མཐོང་ཡ་མང་པོ་ཅིག་འདུག་ནི་དེབ་ཀློག་ཡ་ཁ་ཤས་ཡོད་རེད། བད་དཀར་པོ་ཤོག་བུ་དཀར་པོ་དཀར་རྐྱང་ནི་གློག་གི་འོད་དེ་འདི་ལ་འཆར། མང་ཆེ་ད་སློབ་སྦྱོང་བྱས་ཏེ་མཚན་ལ་ཕལ་ཆེར་སྦྱང་གི་ཡོད་ས་རེད། ཟུར་ལ་སྦྱང་གི་འདི་ཚོ་སློབ་གྲྭ་ལ་སྦྱང་ཡ་དེ་ད་ཁ་ཁ་རེད། རྒན་ལགས་ཀྱིས་ཅིག་ཁྲིད་ཡོང་གི་རེད། དེ་དཔེ་ཁྲིད་མཁན་དེ་མཚན་མཁན་དེ་མ་གཏོགས་ཡོད་མ་རེད། ཁ་ཤས་ཡང་ཟུར་ལ་སྦྱང་དགོས་རེད་བ། དེ་ཤག་ལ་སྦྱང་འདོད་ཡོད་ཚུལ་སོ་སོ་གྲྭ་ཤག་ལ་འགྲོ་གི་རེད་བ། འདི་སྦྱང་འདོད་སྐབས་སུ་ཤོག་བུ་དཀར་པོ་བྱས་གློག་གི་འོད་དེ་དཀར་པོ་བྱས་འདི་འདི་ལ་ཕོག་འདི་ཁ་ཐུག་འདི་ལ་ཕོག་ར། འདི་དཔེ་མང་པོ་གནོད་ཀྱི་ཡོད་རེད། ཁ་ཤས་མིག་ཆུ་ཁོ་རང་ཐོན་སླེབས་ཀྱི་རེད། འདི་འདྲ་གི་གནས་ཚུལ་མང་པོ་ཡོད་བསྡད་པ་རེད། ད་དེ་རིང་ག་རེ་བཤད་ཡོད་པ་ར། དབང་པོ་ལྔ་ཡོད་ར། ལྕེ། སྣ། ཨམ་ཅོག་མིག་དང་འདི་ལ་སོགས་པ་ཡོད་ར། འདི་ཚོ་ཆ་ཚང་གི་ད་གིན་བཤད་པ་ནང་བཞིན་འདི་ཚོ་ཆ་ཚང་སྤྱོད་ལམ་འདི་ཚོ་ང་ཚོ་སྤང་དགོས་ཡ་རེད། གལ་སྲིད་ང་ཚོ་འདི་ཏག་ཏག་སྤང་ཐུབ་ན་ནི་ཚད་ལས་འདས་པ་ཅིག་ཚད་ལས་མ་བརྒལ་བ་ཡིན་ན་ནི་ཏག་ཏག་ང་ཚོ་ན་ཚ་མ་ཡོང་བ་གི་ཐབས་ཡག་ཤོས་རེད། ཡག་ཤོས་ག་འདྲ་ཆགས་ཡོད་ལབ་དགོས། ཁ་ཅིག་གནའ་སྔ་མོ་གི་རེད་བ། སྲོལ་རྒྱུན་གསོ་བ་རིག་པ་ཡིན་ན་སྔ་མོ་གནའ་སྔ་མོ་སྔ་མོ་རེད་བ། གནའ་སྔ་མོའི་སྐད་ཆ་རེད་བ། ད་དེང་དུས་འདྲ་བའི་དཔེ་བཞག་ན་ད་དེང་སང་འདྲ་མི་འདྲ་སླེབས་ཚར་བ། ད་འདི་ལ་ད་གནའ་སྔ་མོ་ལ་དཔེ་བཞག་ན་ཀེན་སར་ན་ཡ་དང་ལ་སོགས་པ་འདི་འདྲ་ཡོད་མ་རེད། ད་དཔེ་དཀོན་པོ་རེད། ད་མཁྲིས་པ་ལ་རྡོ་ཟ་ཡ་འདི་འདྲ་མ་གཏོགས་ཕལ་ཆེར་ཕལ་ཆེར་ཁ་ཤས་གཅིག་གཉིས་མ་གཏོགས་ཡོད་ས་མ་རེད། གནའ་སྔ་མོ་ན་ཚ་ཞེ་དྲག་ཡོད་མ་རེད། ན་ག་འདྲས་ན་དགོས་ཡོད་མ་རེད། དེང་དུས་འདྲ་པོ་རྫས་སྦྱོར་གྱི་རིགས་ཡོད་ར། ཅིབ་སི་ཀུར་ཀུ་རེ་ལ་སོགས་པ་དང་དེ་ག་ནང་བཞིན་གྱི་ག་ལབ་དགོས་རེད། ཀོལ་ཌྲིང་ལ་སོགས་པ་འདི་ཚོ་གང་ག་རེ་འདུག་གང་ཡང་མི་འདུག་ཁོང་ཚོ་གི་ག་ལབ་དགོས་རེད། ད་དངོས་གནས་བྱས་ན་ང་ཚོ་འདི་ད་འགྲོ་སོང་གི་ཅིག་པེ་ས་འདྲ་བོ་ཅིག་ལབ་དགོས་ར། དེང་སང་ཚང་མས་ཀྱི་པེ་ས་གི་ཆེད་དུ་ད་ག་ལབ་དགོས་རེད། མི་ཚེ་ཁོ་རང་བཏང་ད་མི་ཚེ་བཏང་ལ་འདི་ག་ད་འཇིག་རྟེན་གྱི་སྐད་ཆ་འདྲ་བོ་བྱས་ན་ད་ག་རང་རེད་བ། པེ་ས་མེད་ན་ད་ཇོ་རིན་པོ་མི་ཚེ་འདི་སྐྱེལ་ཡ་དཔེ་ཁག་པོ་རེད། རྒྱ་གར་ལ་ཌའི་ལོག་ཅིག་ཡོད་རེད་ད། ना बाप बड़ा ना भैया, सबसे बड़ा रुपया ལབ་དགོས་རེད་ད། ད་སོ་སོ་ཅོ་ནང་ག་ལ་ཅོ་ཅོ་ཡིན་ན་རེད། ཨ་ཕ་ནི་འདི་ཚོ་གང་མ་རེད། ད་པེ་ས་ཅིག་ཡོད་ན་མི་ཚེ་འདི་འགྲིག་ཚར་ལབ་དགོས་རེད་ད། པེ་ས་འདི་གལ་ཆེ་ཤོས་ལབ་དགོས་རེད། ཡིན་རྒྱུ་འདི་འདྲ་རེད། ཨ་ནི་མི་ཚང་མས་ད་ག་རང་དཀའ་ལས་དེ་གི་དོན་དག་ལ་དཀའ་ལས་རྒྱག་དགོས་རེད། རྒྱག་དགོས་ཡོད་རེད། ད་དེ་ང་ཚོ་པེ་ས་ཅིག་བསགས་ཐོབ་དཀའ་ལས་རྒྱབ། ཨ་ནི་དེ་བེད་སྤྱོད་བཏང་མ་ཤེས་ན་བེད་སྤྱོད་ལོག་པ་རྫས་སྦྱོར་རིགས་ཟ་ཡ་དང་དེ་འདྲ་ལ་སོགས་པ་ཟ་ཡ་ཆེད་དུ་བེད་སྤྱོད་བཏང་བ་ཡིན་ན་དེ་བས་ནོར་ཚར་རེད། ཨ་ནི་ཆོ་ཡོད་མ་རེད། དེ་ཚོ་པེ་ས་ཟ་ཡ་དང་དེ་ལས་ཡག་ཤོས་ད་ཕ་རྣལ་འབྱོར་པ་ཅིག་བྱས་ནས་ཉམས་ལེན་འདྲ་པོ་ཅིག་བྱས་ནས་ད་ག་རང་འགྲིག་ཏུ་ཡོད་རེད། སོ་སོའི་མི་ཚེ་ལ་དགོས་ཡག་གི་མ་འོངས་པ་ཨ་ནི་སོ་སོ་ཤི་བའི་ཁ་ལ་ཡོང་དུས་སྐབས་སུ་ནི་ཕན་ཡག་གི་དེ་དགེ་བ་མ་གཏོགས་གང་གིས་ཀྱང་ཕན་གྱི་མ་རེད། གལ་སྲིད་དེ་ཡང་བྱེད་མ་ཐུབ་ན་ཡང་སོ་སོའི་མི་ཚེ་དེ་སྐྱིད་པོ་བྱས་ནས་ར་བ་ཨ་ནི་སྡོད་ཐུབ་ཡག་གི་འབད་བརྩོན་བྱེད་དགོས་རེད། འབད་བརྩོན་ག་འདྲ་བྱེད་དགོས་རེད། ད་གིན་བཤད་པ་ནང་བཞིན་དེ་ཚོ་གི་ཨ་ནི་ནང་ག་ལ་དགོས་རེད། ང་ཚོ་ལ་བྱེད་མ་རུང་བའི་རིགས་དེ་ཚོ་འདུག་ཨ། ད་གིན་ངེད་ཀྱིས་བཤད་ཡག་ནང་བཞིན་དབང་པོ་ལྔ་དང་ཨ་ནི་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་དང་ཟས་ཟ་སྟངས་དང་འདི་འདྲ་འདི་ལ་སོགས་པ་ནི་དེ་ཚོ་ཆ་ཚང་སྤང་དགོས་ཡག་གི་རིགས་རེད། དེ་ཚོ་སྤང་ཐུབ་ན་ནི་ཁྱེད་རང་ན་རྩ་ནས་ན་གི་མ་རེད། ན་ཡང་ཁ་ཤས་ཤིག་ན་གི་རེད། དེ་ཡང་སོ་སོའི་གཟུགས་པོ་ལ་ནུས་པ་ཡོད་རེད་བ། ག་ཅི་ན་རྫས་སྦྱོར་གྱི་རིགས་འདྲ་མི་འདྲ་ང་ཚོ་ཟ་ཡོད་མ་རེད། ནི་དེ་གི་དུག་དེ་ང་ཚོ་ལ་ཕོག་ཡོད་མ་རེད། ནི་ནང་ལོགས་ཀྱི་སོ་སོའི་immunity system ལ་ཡི་ར་ག་ལ་རེད། འཇུ་བྱེད་མ་ལག་ནི་འདུལ་བའི་སྲུང་རིམ་ལ་སོགས་པ་ད་དེ་ལ་མིང་གི་རྣམ་གྲངས་ཁ་ཤས་ཅིག་ཡོད་རེད། ད་འདི་གི་ར་བ་ཁོ་རང་ལ་ཡང་ནུས་པ་ཅིག་ཡོད་རེད། ང་ཚོ་ནད་ཅིག་ཟ་ཡོང་དུས་སྐབས་སུ་ཁོ་རང་ཡང་ཕར་ནང་ལོགས་ལ་འཁྲུག་པ་རྒྱག་བསྡད་ཡོད་རེད་ན་ང་ཚོ་གང་ཡང་ཧ་གོ་ཡོད་མ་རེད། དཔེར་ན་ཚ་བ་འདྲ་པོ་ཅིག་འབར་བ་ན་ཁོ་ནང་ལོགས་ལ་འཁྲུག་པ་ཅིག་རྒྱག་གི་རེད། གལ་སྲིད་དེ་ཚ་བའི་ནད་དེ་ལ་ནི་ཐུབ་ཀྱི་མི་འདུག་ན་ར། ཨ་ནི་ཁོ་མར་ཏོག་ཙམ་ནེམ་འགྲོ་གི་རེད། ཨ་ནི་དེ་དུས་ང་ཚོ་གཟུགས་པོ་ལ་ང་ཚོ་ལ་ཚོར་བ་སླེབས་ཀྱི་རེད། ད་ན་སོང་ད་ན་གི་འདུག་ཚོར་བ་དེ་འདྲ་སླེབས་ཀྱི་རེད། དེ་ནས་གཞི་ནས་ང་ཚོ་སྨན་ཁང་ལ་འགྲོ་ག་དེ་འདྲ་བསམ་བློ་བཏང་གི་ར། དངོས་གནས་བྱས་ན་ང་ཚོ་ནང་ལོགས་ལ་ཡང་གཟུགས་པོ་ནང་ལོགས་ར་སོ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 ་སྨན་པ་ཅིག་ནང་ལོགས་ལ་ཅིག་ཡོད་རེད། ཟས་དང་སྤྱོད་ལམ་ཏག་ཏག་བྱས་པ་ཡིན་ན་ང་ཚོ་ནང་ལོགས་ལ་ང་ཚོ་སོ་སོ་གཟུགས་པོ་ལ་སྨན་པ་རེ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 ་ཡོད་བསྡད་པ་རེད། ནི་དེ་ཡིན་པ་ནི་འོ་ལགས་སོ། ཐུགས་རྗེ་ཆེ། ད་དེ་རིང་གི་ད་ག་ལ་དགོས་རེད། བརྗོད་བྱ་འདྲ་པོ་འདི་ག་རང་ཡིན། ཡང་བསྐྱར་ངས་རྩ་ཚིག་འདི་སྐྱོར་བཞག་དགོས་མ་རེད། ནད་སློང་རྐྱེན་གཉིས་མགྲིན་པས་རྟག་ཏུ་སྤང་། ལུས་ངག་ཡིད་ལས་ཉེས་སྤང་ཡང་དག་བསྟེན། ལྕེ་སོགས་དབང་པོ་ནར་དང་ཉམས་འདིར་མིན། ད་དེ་འདྲའི་དེའི་ཚིག་རྐང་གསུམ་གྱི་སྒོ་ནས་དེ་རིང་ཨ་ནི་རང་རྣམ་པ་ལ་འདུ་བྱས་ནས་ཞུས་པ་ཡིན། ཨ་ནི་གལ་སྲིད་ཁྱེད་རང་རྣམ་པ་ལ་ནད་ན་ཚ་ཅིག་ཡོད་ན་ར་བ། ད་ལྟ་གི་སྐབས་ལ་ན་བསྡད་ཡོད་ན་འདི་ལ་རང་གིས་ཤེས་ཀྱི་མི་འདུག་ན་ཨ་ནི་comment box་ཁྱེད་རྣམ་པ་ཆེད་དུ་དམིགས་བསལ་དུ་ཡོད་རེད། འདི་ལ་ཕར་འབྲི་ཡ་རེད། ཀ་ར་ཀ་ར་ལ་ན་ར་ཊའི་པིང་བྱེད་ཡ་རེད། ནི་བཏང་བཞག་ཡ་རེད། འདི་རྗེས་ལ་འདི་ལས་ཀ་འདི་ག་རེ་ང་ལ་ཡོད་རེད། ནི་ངེད་ཀྱིས་བཏང་ཡོང་གི་རེད། ད་འདི་བི་ཌི་ཡོ་འདི་ར་བ་བརྙན་ཐུང་འདི་ནི་མི་སོ་སོ་གི་ཁྱེད་རང་གི་སྤུན་མཆེད་དང་པཱ་ལགས་དང་ཨ་ཕ་མ་དེ་ཚོ་ལྟ་བུ་སྐད་ཆ་བཤད་ན་ཆ་ཚང་གི་ཕེ་མི་ལི་ལ་གོ་ར་ཁྱིམ་ཚང་འདི་བད་ཚང་མ་མཉམ་དུ་བསྡད་ཀྱི་ཡོད་མ་རེད། ཁ་ཤས་བུ་བུ་མོ་འདྲ་བོ་ཡིན་ན་ཕྱི་ལོགས་ལ་སློབ་སྦྱོང་བྱེད་ག་ཡོད། ཨ་ཕ་འདྲ་མོ་ཡིན་ན་སོ་སོ་གོ་ལེ་གི་ཡོད། ཡ་མ་ནི་ས་ཆ་མང་པོ་ཡ་མ་འཁྲུག་བསྡད་ཡོད་རེད། ཨ་ནི་ཁྱིམ་ཚང་འདི་ང་ཚོ་མཉམ་དུ་སྡོད་ཐུབ་ཀྱི་ཡོད་མ་རེད། དེ་དུས་ས་ཚང་འཁྲུག་བསྡད་ཡོད་རེད། ནི་ཤེར་ཡག་པོ་བཏང་། ཁོ་ཚོ་ཆ་ཚང་ལ་ནི་གལ་སྲིད་ཕན་སོང་ན་འདི་ཁྱེད་རང་ལ་དགེ་བ་འདི་གི་གལ་སྲིད་ཁོ་ཚོ་ལ་ཕན་པ་ཡིན་ར་བ། འདི་གི་དགེ་བའི་རྩ་བ་འདི་སོ་སོ་ལ་རག་ང་ཚོ་ལ་རག་བསྡད་ཀྱི་རེད། ཁོ་ཚོའི་མི་ཚེ་ནང་ད་དེ་རིང་བཤད་པ་ནང་བཞིན་ནི་ཁོ་ཚོ་གི་ད་སོ་སོའི་མི་ཚེ་ནང་འདི་སྦྱར་བ་ཡིན་ན་རྒྱུན་སྐྱོང་བ་ཡིན་ན་ནི་འདི་གི་དགེ་བའི་རྩ་བ་འདི་སོ་སོ་ལ་རག་ཡོང་གི་རེད། གལ་སྲིད་ཁྱེད་རང་གི་མི་གཞན་པ་ཅིག་ལ་བཏང་ན་ནི་ཁོ་དེ་འདྲ་ཤེས་ཀྱི་རེད། ཤེས་འགྲོ་གི་རེད། སྔ་མ་མ་ཤེས་པ་ཡིན་ན་ད་ཤེས་ཀྱི་རེད། སྔ་མ་ནས་ཤེས་བསྡད་ན་དེ་ཡག་པོ་རེད་བ། ནི་མ་ཤེས་པ་ན་ཁོ་ལ་ཤེས་འགྲོ་གི་རེད། དེ་འདུག་པ། གལ་སྲིད་སབ་སི་ཀ་རའིབ་བྱས་མི་འདུག་ན་སབ་སི་ཀ་རའིབ་བྱེད་ཤོག་ཨ་ནི་བི་ཌི་ཡོ་འདི་འདྲ་པོ་ལས་ཡག་གི་ཆེད་དུ་སབ་སི་ཀ་རའིབ་བྱེད་ཤོག་ཨ་ནི་མི་གཞན་པ་ལ་ཡང་བཏང་། འདི་གི་དགེ་བའི་རྩ་བ་ཁྱེད་རང་ལ་སླེབས་ཀྱི་རེད། ཁོ་ཡང་འདི་འདྲ་གི་ནད་དང་སྡུག་བསྔལ་ལས་བྲལ་ཡག་གི་ཐབས་ཤེས་འདྲ་པོ་ཅིག་རག་འགྲོ་གི་རེད། ཁྱེད་རང་རྣམ་པ་ཡང་དེ་འདྲ་འདྲ་པོ་ཨ་ནི་བྱེད་རོགས་བྱེད་ཞུ་ཡ་ཡིན། ཨ་ནི་ལགས་སོ། ཐུགས་རྗེ་ཆེ།